Welcome back to Deep Platform. Please subscribe. རྣམ་པ་ཚོ་ཁམས་བཟང་། ང་འདི་ཏྲེ་སི་གུ་རུང་སྤུན་གྲོགས་ཡིན། དེ་རིང་འདི་ནས་ངས་སྐུ་ཞབས་སྨན་བླ་སྐྱབས་ཀྱིས་ང་ལ་བརྙས་བཅོས་དང་དེ་ནས་དབང་ཡོད་ཅེས་པ་གི་ཚིག་རིས་ཅིག་འདུག་དེ་ལ་ངས་དབྱེ་ཞིབ་མདོར་བསྡུས་ཅིག་ཞུ་གི། དེ་ནས་དེ་གི་རྒྱབ་ལྗོངས་དེ་གང་རེད་ཟེར་ན། དེ་ནས་སྤྱི་ཟླ་9་པ་གི་ཚེས་པ་7་གི་ཉིན་མོ་དེ་ངས་བརྙན་ཅིག་སྤེལ་བ་རེད། བརྙན་དེའི་ད་གི་སྨན་བླ་སྐྱབས་ཁོ་རང་ཁ་ཤགས་ཁྲོད་དེ་ནས་ངག་མིའི་སྐོར་ནས་བཤད་པ་དེ་དང་རྟེན་ཅིང་འབྲེལ་བ་གི་སྤྱི་ཚོགས་སྟེང་ལ་གླེང་རྙོག་ཞིག་ཡོང་པ། གླེང་རྙོག་གི་རྒྱུ་དེ་ཁོ་རང་གི་སྐད་ཆ་དེ་མ་བརྟག་མ་དཔྱད་པའི་ཚུལ་དུ་བཤད་པ། ཚོར་བ་གི་སྐད་ཆ་བཤད་པ། དེ་འགྲིག་མེད་པ་ངས་དེའི་སྐོར་དེ་ནས་ང་རང་གི་ལྟ་སྟངས་དང་དབྱེ་ཞིབ་ཅིག་བརྗོད་པ་ཡིན། དེ་གི་ལན་དུ་སྐུ་ཞབས་སྨན་བླ་སྐྱབས་ཀྱིས་9་པའི་ཚེས་པ་15་གི་མཚན་མོ་དེ་ང་ལ་ཁ་པར་ཅིག་སླེབས་སོང་། དེ་ནས་སྐབས་ཐོག་དེ་ངས་ཨིན་ཇིའི་སློབ་ཁྲིད་བྱེད་བཞིན་ཡོད། དེ་ནས་ཁ་པར་སྒྲ་མེད་སྟེང་ལ་བཞག་པའི་རྒྱུ་མཚན་གྱིས་ཡར་ནི་བཀྱག་ཐུབ་མ་སོང་སྟབས་གོ་ཡ་མ་སོང་། དེ་ནས་སློབ་ཁྲིད་ཅིག་ཚར་བའི་རྗེས་སུ་ཁོས་ངའི་སྐད་འཕྲིན་ནང་དུ་ལ་ཡི་གེ་ཅིག་བཏང་ཤག་འདྲ་རིས་ཅིག་བཏང་ཤག་འདྲ་རིས་དེ་ངས་བརྙན་སྤེལ་བཅུག་གི་འདྲ་རིས་དེ་རེད། ཡི་གེ་དེ་ག་རེ་ན་དཀྲུག་ཤིང་དང་ལབ་རྒྱག་པའི་ཆེད་དུ། དེ་ནས་དྲིན་ལན་ལོག་འཇལ་བྱེད་ཁ་ཟེར། ཚིག་རིས་དེ་རེད། དེ་ང་ཁྱོན་ནས་སྣང་མ་འགྲོ་མ་སོང་། དེ་སྐད་ཆ་དེ་བསྟན་པའི་རྒྱུ་མཚན་གྱིས་ངས་དེ་འདྲ་པར་བླངས་བྱས་ནས། གྲོགས་ཚོམས་སུ་སྤེལ་བ་ཡིན། དེ་ནས་ཡི་གེ་གཅིག་སྦྱར་བ་ཡིན། དེའི་སྐབས་ཐོག་དེ་ཚོ་ངས་ཁོ་གི་མི་གཞི་སྒེར་དེ་རྩ་བ་ཉིད་བླངས་མེད། དེ་གི་བརྒྱུད་རིམ་དུ་ཞིག་བཤད་པ་ཡིན། ད་དེ་ཙམ་གྱིས་ད་འགྲིག་གི་འདུག་བསམ་སོང་། ད་རེས་དེ་ཉེ་ཆར་རང་ནས་བཟུང་སྟེ་ནི་ཁོ་གི་སྐད་ཆ་འདྲ་མིན་སྣ་ཚོགས་ཤིག་བཤད་གི་ཡོད་པ་འདྲ། ངས་གོ་ཐོས་བྱུང་སོང་། ད་ཨིན་ཇི་སྐད་ནས་བཤད་པ་ནི་it's enough རེད་པ། ད་ཆོག་གོ། སྐད་ཆ་དེ། དེས་ན་ད་ངས་དེ་རིང་དེ་དང་རྟེན་ཅིང་འབྲེལ་བ་གི་ངས་དབྱེ་ཞིབ་ཙམ་མདོར་བསྡུས་ཅིག་བྱེད་གི། ངས་བརྙན་ཅིག་བཟོ་གི་རེད་པ། དང་པོ་དེ་ག་རེ་རེད་ཟེར་ན་དཀྲུག་ཤིང་ཟེར་གི། ངས་སྤེལ་རྒྱུ་གི་9་པའི་ཚེས་པ་7་གི་བརྙན་དེ་ལ་ད་ལྟ་གི་བར་དུ་མི་300,000་གི་བལྟས་ཤག་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཁྱེད་རང་ཚོ་གིས་བལྟས་ན་ངས་དེ་དཀྲུག་ཤིང་ཅིག་རེད་མ་རེད། ཨོ་ཁེ། གལ་ཏེ་ཁོ་གི་དཀྲུག་ཤིང་རེད་ཟེར་གི་འགྲེལ་བཤད་ཅིག་གོ་དགོས་ན་གོ་དགོས་པ་ཡིན་ན། ད་སྨན་བླ་སྐྱབས་ཀྱིས་དེ་ག་རེ་བཤད་དགོས་རེད་ཟེར་ན། ངའི་ངག་མིའི་སྐོར་ནས་རྒྱུ་ཆ་འདི་ཡིན་ཟེར། དཔྱད་གཞི་འདི་ཡིན་ཟེར། གཞི་འཛིན་ས་འདི་ཡིན་ཟེར། ངས་བརྟག་དཔྱད་འདི་འདྲ་བྱས་ཡོད་ཟེར། ངས་ཞིབ་འཇུག་འདི་འདྲ་བྱས་ཡོད། ད་དེ་འདྲ་ང་སྟོན་དགོས་རེད། བསྟན་པ་ཡིན་ན་ད་གཟོད་ངས་དེ་ཨོ་ད་ང་ནོར་སོང་བ་ན་ངས་དགོངས་དག་ཞུ་གི་རེད། དེ་འདྲའི་གི་རིགས་སུ་གྱུར་བ་མེད་ལ་ཐད་ཀར་གི་དཀྲུག་ཤིང་དང་ལབ་རྒྱག་པའི་ཆེད་དུ་ཟེར་ན། ད་ག་ཅིག་ཞྭ་མོ་ཟིག་གོན་དགོས་ཡོད་པ་གི་དེ་མ་གཏོགས་གནས་ལུགས་ཅིག་བརྗོད་དགོས་ཡོད་པ་དེ་རྩ་བ་ཉིད་མ་རེད། གནས་ལུགས་ཅིག་བརྗོད་འདོད་གི་སེམས་ཁམས་མེད་པ་དེ་ཁོ་དང་ནི་གསལ་བོ་ཅིག་བསྟན་ཡོད་པ་ཅིག་རེད། རེད་པ། འདི་ངས་ག་རེ་བྱེད་དགོས་རེད་ཟེར་ན། ངག་མ་འདི་དག་གི་འདི་ཁོ་གི་མནའ་མ་བྱིན་པ་དག་དང་ངག་མ་གྱུར་བ་མ་རེད། མདའ་རི་དང་གྲི་ལག་པ་བཟུང་བ་ཙམ་གྱིས་ཁོ་གྲི་ཐོབ་པ་ཆགས་ཏེ་དགོས་པའི་ངེས་པ་ཡོད་མ་རེད་ཟེར། དེ་གི་སྐད་ཆ་དེ་དག་ཚང་མ་གི་རྒྱབ་ལོགས་ན་ག་རེ་ཚང་མ་རྩ་བ་ཉིད་དེའི་རིགས་བྱེད་པ་དགའ་བོ་མེད་པ། དེ་ལ་ཅིག་ལོག་ལྟ་བྱེད་གི་ཡོད་པ་གི། སྐྱེ་བོ་སྒེར་གི་སེམས་འདུན་ཅིག་བསྟན་པ་ཅིག་རེད་མ་གཏོགས་དེ་སྤྱི་ཚོགས་གི་གནས་སྟངས་ངོ་མ་ནི་དངོས་གནས་ཅིག་མ་རེད་ཤག་ཟེར། དེ་འདྲ་ཡིན་པའི་རྒྱུ་མཚན་ང་ཚོ་སྤྱི་ཚོགས་རིག་པ་དང་མི་རིགས་རིག་པ་གི་གཞུང་ལུགས་གི་ལྟ་སྟངས་དེ་ཤེས་དགོས་གི་འདུག་ཟེར་ངས་དེ་བཤད་དགོས་རེད། དེ་ཁོ་གི་ནང་ན་གསལ་བོ་ཅིག་རེད། ཨོ་ཁེ། ངས་རྒྱབ་ལྗོངས་དེ་ག་རེ་བཤད་དགོས་རེད་དེ་ཟེར་ན། དེ་ང་རང་ལ་མཚོན་པ་ན་ངག་མ་དག་ལ་ཐད་ཀར་གྱི་ཞིབ་འཇུག་བྱེད་མྱོང་མེད། ཡིན་ནའང་ས་གནས་ས་ཐོག་ལ་སོང་ནས་ངག་མ་དག་ལ་ཞིབ་འཇུག་བྱས་ཡོད་པ་གི་བརྩམས་ཆོས་བལྟས་མྱོང་ཡོད། ང་རང་ཨིན་ཇི་གི་ཀློག་པ་པོ་ཞིག་ཨིན་ཇིའི་ནང་ན་བོད་རིག་པ་གི་སྡེ་ཁག་དེ་ན་དེ་འདྲའི་ཞིབ་འཇུག་མང་པོ་བྱས་ཤག་རེབ་གོང་ལ་མཚོན་པ་ན་རེབ་གོང་ངག་མང་སྐོར་ནས་རེབ་གོང་གི་ངག་པ། རེབ་གོང་གི་ངག་མ། དེ་ནས་སི་ཁྲོན་ས་ཕྱོགས་ཀྱི་དེ་ནས་ངག་པ་དང་ངག་མ་སྐོར་དེ་ནས། དེ་ནས་མཚོ་ལྷོ་ས་ཁུལ་གི་དམིགས་བསལ་གི་ང་རང་གི་གྲོགས་པོ་ཞིག་གི་ཉེ་ཆར་རང་གཅན་ཚ་ས་ཁུལ་གི་ངག་མ་སྐོར་ལ་ཞིབ་འཇུག་བྱེད་དགོས་རེད། དེ་དག་གི་བརྩམས་ཆོས་ལ་འདུག་སེ་ཅིག་བལྟས་སླེབས་པ་ཡིན་ན། ཁོ་རང་ཚོ་གི་བརྩམས་ཆོས་ནི་གང་ཟེར་ནས་ནི་མནའ་མ་བྱིན་མ་ཐག་ཏུ་ངག་མ་བྱིན་མི་འདུག་ངག་མ་དེ་དག་ག་རེ་རེད་ན་ཁོ་ཁྱིམ་ཚང་འགན་ཁུར་ནས་གྲུབ་ནས། སྤུ་གུ་ལ་སོགས་པ་སྐྱེས་ནས་ཁོ་རང་ཚོ་གི་ཁྱིམ་ཚང་གི་རྟེན་གཞི་བཙུགས་ནས། དེའི་རྗེས་སུ་ཁོ་རང་ཚོ་གི་མི་ཚེ་གི་ལམ་ཁ་དེ་འདྲ་ཞིག་བདམས་ཤག་ཟེར། དེ་བཤད་དགོས་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་སྨན་བླ་སྐྱབས་ཀྱི་བཤད་རྒྱུ་དེ་ཚང་མ་ད་ག་ཟིག་ཅིག་སྐྱེས་པ་ཁག་ཅིག་གི་ཅིག་ཇ་ཁ་ཆང་ཁ་ན་ཁུངས་མེད་ཀྱི་གཏམ་བཤད་དགོས་པ་དེ་དང་ཆ་འདྲ་བོ་ཅིག་རེད་ཤག་ཟེར། དེ་ང་ཚོ་གི་སྒྱུ་རྩལ་གྱི་གར་སྟེགས་ཆེན་པོ་ཟིག་གི་སྟེང་ནས་སྒྱུ་རྩལ་པ་གི་ངག་ལམ་བྱས་ནས་དེ་སླེབས་རྒྱུ་ཅིག་མ་རེད་ཟེར། གལ་ཏེ་ཅིག་སླེབས་དགོས་ན་དེ་ལ་གཞི་རྩ་དེ་དེ་གི་གཞི་འཛིན་ས་དང་དཔང་རྟགས་དང་དེ་ནས་ཁུངས་སྐྱེལ་ལ་སོགས་པ་དེ་འདྲའི་དགོས་ཀྱི་འདུག་ཟེར་སྐད་ཆ་དྲིས་པ་ནི་དེ་སྟོན་རྒྱུ་དགོས་རེད། དེ་ཡིན་པའི་རྒྱུ་མཚན་གྱིས་སྨན་བླ་སྐྱབས་ཀྱིས་ང་དེ་འདྲའི་རིགས་སུ་སྐྱེ་བ་བསྟན་པ་ཡིན་ན། དེ་ལན་རྒྱག་སྟངས་ཅིག་ཆགས་ཀྱི་རེད། དེ་ལས་ལྡོག་སྟེ་ཁོ་གི་དཀྲུག་ཤིང་ཟེར་ཞྭ་མོ་དེ། དེ་ལྟ་ངས་དེ་གི་དཀྲུག་ཤིང་ག་འདྲ་ཞིག་ཆགས་པ་ཅིག་རེད། དེ་ནས་ངས་བརྙན་དེ་མ་སྤེལ་བའི་སྔོན་ནས་བཟུང་སྟེ་སྤྱི་ཚོགས་ནང་ནས་རྙོག་ཟིང་དུ་གྱུར་བའི་རྩོད་རྙོག་སྣ་ཚོགས་བྱུང་སོང་བ། ཨོ་ཁེ། དེ་ནི་ད་ངས་ཁོ་རང་ཚོ་གི་དཀྲུག་པ་ཅིག་རེད་པས། ངས་དཀྲུག་པ་རེད། མ་གཞི་ནས་ཁྱེད་རང་གི་དཀྲུག་པ་ཅིག་རེད་པས། སུས་དཀྲུག་པ་ཅིག་རེད། ཨོ་ཁེ། འདི་ཚང་མ་གསལ་གསལ་ཐང་ཐང་ཅིག་བཟོ་དགོས་ད། སོ་སོ་གི་སྐད་ཆ་ལ་འགན་འཁུར་དགོས་ན་དེ་གཅིག་རེད། གཉིས་པ་དེ་ནས་ལབ་རྒྱག་པའི་ཆེད་དུ་ཟེར་ན། ད་ངས་དེའི་ནང་ན་མི་རིགས་རིག་པ་དང་སྤྱི་ཚོགས་རིག་པ་གི་གཞུང་ལུགས་ཀྱི་ལྟ་སྟངས་འདི་མ་ཤེས་པ་ནི་ང་ཚོ་གི་སྤྱི་ཚོགས་ཀྱི་གནད་དོན་འདི་ལ་ལྟ་ཤེས་ཀྱི་མི་འདུག་ཟེར་དེ་ཁྱེད་རང་གི་ལབ་རྒྱག་གི་འདུག་ཟེར། དེ་ལབ་རྒྱག་གི་མེད། དེ་ནས་ང་རང་གི་སྤྱི་ཚོགས་རིག་པ་དང་མི་རིགས་རིག་པ་གི་དེབ་གང་ལ་གང་འཚམ་ཅིག་ལ་བལྟས་ཡོད། གཞུང་ལུགས་ནི་ཁོང་དུ་ཆུད་ན་ཟེར་དཀའ་མོ་ཅིག་རེད་དེ། དེ་ལྟ་སྟངས་ནི་ག་འདྲ་ཅིག་རེད་ན་དེ་རགས་རིམ་ཅིག་ཧ་གོ་ཡོད། དེ་མི་སུ་འདྲ་ཞིག་གིས་བྲིས་པ་ན་ས་གནས་གང་ཞིག་ཏུ་བྲིས་པ་ན་དེ་ངས་བཤད་ཐུབ་ཀྱི་ཡོད། ང་རང་བློ་ངོས་ནས་དེ་བཤད་ཆོག་གི་དེ་འདྲའི་གི་ཤེས་བྱ་དེ་ཡོད། དེ་གཅིག་བཤད་དགོས། དེའི་ད་གི་ནི་ཁྱེད་རང་གི་ཅིག་ལབ་རྒྱག་པའི་ཆེད་དུ་ན་དེ་ངས་བརྙན་སྤེལ་རྒྱུ་དེ་ལ་ཚང་མ་ལབ་རྒྱག་པའི་ཆེད་དུ་དེ་ནི་རྩ་བ་ཉིད་ནས་གཞི་རྩ་ཡོད་མ་རེད། ཨ་ནི་ལབ་རྒྱག་ན་ནི་ག་འདྲ་རྒྱག་པ་ཞིག་རེད་ཟེར། དེ་ཕ་ག་འགྲོ་སྤྲད་ནས་བཤད་རྒྱུ་སྐོར་ཁྱེད་རང་ལ་དེ་ག་བ་ལ་ཡོད་ཟེར། གཞན་ནས་བཤད་པ་ནི་ངས་ཁྱེད་རང་ནང་བཞིན་གྱི་ལབ་རྒྱག་མ་མྱོང་། 2014་གི་སྔོན་ལ་ལབ་ཕྲན་ཙམ་བརྒྱབ་མྱོང་ཡོད། སྐད་ཆ་དྲང་མོ་ཡིན། དེ་གི་རྗེས་སུ་རང་ཉིད་ལ་འགྱུར་བ་བཏང་བ་ཡིན། རང་ཉིད་ཀྱི་མི་གཤིས་ལ་འགྱུར་བ་བཏང་ཡིན། རང་ཉིད་ཀྱི་འགྱུར་བ་བཏང་ཡིན། སོ་སོ་གི་དཔེ་ཆ་ལྟ་སྟངས་ལ་འགྱུར་བ་བཏང་། ཞིབ་འཇུག་བྱེད་སྟངས་ཀྱི་ཁ་ཕྱོགས་ལ་འགྱུར་བ་བཏང་བ་ཡིན། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གྱིས་ང་རང་གི་བསྐྱར་དག་ཚད་མ་གཉིས་རྒྱུན་མཐུད་ནས་སླེབས་ཡོད། འདི་ཚོ་ལ་ལྟ་མཁན་གང་ལ་གང་འཚམ་ཅིག་ཡོད་རེད། ཡི་གེ་ཤེས་མཁན་གྱི་སྡེ་ན། དེ་དག་གི་རྣ་ལམ་དུ་ལ་ངས་འདི་འདྲའི་ཅིག་རྩ་བ་ཉིད་ནས་བྱུང་མྱོང་མེད། ངས་ལབ་རྒྱག་མེད། ངས་སྐད་ཆ་དེ་འདྲ་བཤད་མྱོང་མེད། ད་དུང་ཡིན་ན་སོ་སོ་རྩོམ་པ་པོ་རང་ཉིད་ཀྱི་མངོན་ཆུང་ཆུང་གི་ནས་འགྲོ་གི་ཡོད། བརྩམས་ཆོས་དེ་ནི་ཚང་མ་ལ་བདག་ནི་རེད། བརྩམས་ཆོས་དེ་ཁོ་རང་ཚོ་གི་ནས་ག་རེ་བྱས་ན་དེ་རེད། ང་དེ་འདྲའི་ཐོག་ནས་འགྲོ་གི་ཡོད། དེ་ག་ནང་བཞིན་ད་ངས་ཁྱེད་ནང་བཞིན་གྱི་ཕོ་བྲང་མཐོང་ས་ཅིག་ནས་འདུག་གི་ཡིན་ཟེར་དེ་འདྲའི་གི་ལབ་ཀྱང་མ་མྱོང་། ཨ་ནི་ཁྱོད་ད་ལྟ་ཕོ་བྲང་མཐོང་ས་ཞིག་ནས་བསྡད་འདུག་ཡིན། གཞན་ཞིག་ནས་ཁོ་གི་ཆུང་མ་དང་བུ་ཕྲུག་དེ་ཚོ་ངའི་བརྩམས་ཆོས་ཡག་ཤོས་དེ་ཡིན་ཟེར་ངས་དེ་འདྲ་བཤད་མ་མྱོང་། ཨོ་ཁེ། སྙིགས་རོ་དང་འགལ་འདུ་གི་ཆ་ཤིན་ཏུ་འཛོམས་པའི་གི་མི་ཟེར་གྱི་འདི་བརྩམས་ཆོས་ཡག་ཤོས་ཅིག་ཡིན་ཟེར་དེ་རྩ་མི་ཚང་བའི་གི་མི་གི་ཁ་ནང་ནས་དེ་འདྲ་ཐོན་གི་རེད་མ་གཏོགས། རྩོམ་པ་པོ་དང་སྒྱུ་རྩལ་པ་གྲགས་ཅན་ཟིག་གི་ངག་ལམ་ནས་དེ་འདྲ་ཐོན་གི་མ་རེད། རྩོམ་པ་པོ་དང་སྒྱུ་རྩལ་པ་གྲགས་ཅན་དེ་ཚོ་གི་ཤོག་དཀར་པོ་གི་སྟེང་ལ་ཡི་གེ་ནག་ཐིག་ཕབ་པ། རང་གི་བླ་སྲོག་དང་ཚེ་སྲོག་ལ་སོང་འདུག་པ་གི་ཡིག་འབྲུ་གསོན་པོ་འདི་དག་ངས་བརྩམས་ཆོས་ལེགས་ཤོས་ཡིན་ཟེར་དེ་འདྲ་བཤད་ཆོག་ན་ད་ཏག་ཏག་འདྲ་བོ་ཅིག་ད་འབྲེལ་བ་ཆགས་གི་ཡོད་རེད། དེ་འདྲའི་ཅིག་ཁྱེད་རང་གི་སྐར་རྟགས་ཆེན་པོའི་སྟེང་ནས་དེ་ནས་རྐྱང་སྟེ་འགྲོ་དེ་འདྲའི་གི་འཕངས་ཀྱི་ནས་ནི་གཞི་ནས་ད་ཁྱོད་གི་དེ་འདྲའི་རེད་སོང་ཡི་ད་ཁྱོད། ཨོ་ཁེ། ངས་ཁྱོད་རང་ནང་བཞིན་གི་དེ་གི་ལབ་རྒྱག་གི་མེད་ཟེར། ཁྱོད་རང་ནང་བཞིན་གི་སྐད་ཆ་སྦོམ་པོ་འགྲོ་དང་ཆེན་པོ་དང་སྐད་ཆ་ཚོན་པོ་འགྲོ་དེ་འདྲའི་ངས་རང་བཤད་ཤེས་གི་མེད་ཟེར། མ་གཞི་ནས་ང་གར་སྟེགས་མཐོན་པོའི་སྟེང་གི་གར་སྟེགས་སྟེང་གི་མི་སྣ་ཞིག་མིན་ཟེར། གར་སྟེགས་སྟེང་གི་ལྟ་མཁན་པ་གི་ཐེབས་ར་གི་མང་ཉུང་ལ་བརྟེན་ནས་སེམས་གི་འགྱུར་བ་གཏོང་མཁན་གི་ནི་གར་སྟེགས་སྟེང་གི་མི་སྣ་ལྟ་བུ་ཞིག་མིན་ཟེར། ཨོ་ཁེ། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གྱིས་ང་ལབ་རྒྱག་རྒྱུ་གི་གཤིས་ཀ་འདྲ་བོ་དང་ཁོར་ཡུག་འདྲ་བོ་དེ་འདྲ་ཅིག་གྲུབ་མེད་ཟེར། དེ་ན་ངས་ལབ་ག་འདྲ་ཟིག་བརྒྱབ་སོང་། ཇི་ལྟར་བརྒྱབ་སོང་། ད་དེ་གསལ་གསལ་ཐང་ཐང་ཅིག་བཤད་ཡ་དགོས་གི་རེད་ཟེར། དེ་ཅི་ཟེར་གི། གསུམ་པ་དེ་ནས་བཤད་པ་ནི་དྲིན་ལན་ལོག་འཇལ་ཟེར། དྲིན་ལན་ལོག་འཇལ་ག་རེ་བརྒྱབ་སོང་། ཁྱོད་ང་རང་ལ་ནི་དྲིན་ག་འདྲ་ཟིག་ཆེ་བ་ཡིན། ཨོ། ཁྱོད་ཀྱིས་ངའི་དེ་ནས་ཁ་ཇི་ལྟར་བྱས་པ་ཡིན། ངའི་རྒྱབ་ཇི་ལྟར་བཀབ་པ་ཡིན། ཨོ་ཁེ། དེ་གི་ཐད་ནས་ནི་ང་རང་གཉིས་ཀ་ཅིག་དྲིན་ཕར་ཚུར་ཆེ་ཚུལ་གི་སྒང་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། དྲིན་ག་རེ་ཆེ་བ་ནི་ཁྱེད་དེ་རྒྱབ་ལོགས་ལ་སྒོར་མོ་ཅིག་བྱེད་དགོས་རེད། སྒོར་མོ་ག་རེ་བྱེད་དགོས་རེད། 2024་གི་ཟླ་བ་4་པ་གི་28་གི་ཉིན་མོ་དེ་ལ་ཁྲིན་ཏུའུ་ནས་རང་གྲོལ་མི་ཚེ་བསྐྱར་དག་དང་འབྲེལ་བའི་འདུ་འཛོམས་ཆུང་ཆུང་ཅིག་བསྡུས་པ་ཅིག་རེད། དེ་གི་སྟེང་ལ་ཁྱེད་རང་རིན་མེད་ཀྱི་དེ་ནས་རིན་མེད་སྒང་ནས་ཕེབས་ཡོང་ནས་རེད་བ། ད་དེ་ནས་ད་ཁྱོད་ངས་ང་ལ་རིན་པ་བླངས་མེད་ཟེར། སྒོར་མོ་བླངས་མེད། ལས་ད་ནི་ཁྱེད་རང་གི་ཅིག་བཀའ་དྲིན་མཚོན་ན་འགྲིག་ཟེར་གི་འདུག་དེ་འདྲའི་ཡི་གེ་ནས་བཤད་པ་ན་ཁྱེད་རྒྱབ་ལོགས་དེ་ན་སྒོར་མོ་ཅིག་བྱེད་དགོས་རེད། ཨོ་ཁེ། ཁྱོད་རང་ལ་མཚོན་པ་ན་ག་རེ་རེད་ན། རྩ་བ་ཉིད་ནས་ངས་དེ་ཁྱེད་རང་གི་ཐོག་མར་ང་ལ་ཁ་པར་སླེབས་ཀྱི་དཔེ་ཆ་ཡག་པོ་བྲིས་བཞག་ཟེར་དེ་འདྲའི་གི་བཤད་པའི་རྒྱུ་མཚན་གྱིས་ཁྱོད་ངས་ངོ་མ་འཆར་འགོད་བྱས་པ་ནང་བཞིན་གྱི་ཁྱོད་རང་ཅིག་ཕེབས་ཐུབ་ན་ཡག་པོ་ཅིག་རེད། དེ་ནི་ཁྱེད་རང་ལ་མོས་མཐུན་བྱུང་ཅི་ནས་ནི་ང་རང་གཉིས་ཀ་ཕེབས་པ་རེད། སྐབས་ཐོག་དེ་ལ་ཅིག་སྒོར་མོ་ཅིག་སྤྲད་དགོས་མི་དགོས་གི་སྐད་ཆ་རྩ་བ་ཉིད་བླངས་ཡོད་མ་རེད། གཅིག་དེ་རེད། གཉིས་ཐད་དེ་ནི་ངས་ཁྱོད་གདན་འདྲེན་བྱེད་དགོས་གི་རྒྱུ་མཚན་དེ་དོན་གྲུབ་རྒྱལ་དང་ཁྱེད་རང་ཚོ་ཐུག་མྱོང་བ། དེ་ནས་ཁྱེད་རང་གི་དོན་གྲུབ་རྒྱལ་དང་དེ་ཚོ་གི་ངོ་ལ་བརྟེན་ནས་ད་ཕེབས་ཀྱི་རེད་མ་གཏོགས་ང་ལྟ་བུ་གི་ངོ་ལ་བརྟེན་ནས་ཅིག་ཕེབས་དགོས་དོན་ཡོད་མ་རེད། ཁྱེད་རང་ཚོ་གི་ངའི་ངོ་ལ་ལྟ་ཡ་ལྟ་གི་མ་རེད། ལྟ་དགོས་དོན་འདྲ་ཡོད་མ་རེད། ང་ན་དེ་ཁྱེད་རང་ཚོ་ལྟ་བུ་གི་ང་ལ་ངོ་ལ་ལྟ་རྒྱུ་གི་ཅིག་མ་རྩ་ཁོ་རང་ཡོད་མ་རེད། དེ་འདྲའི་ཟིག་གི་ཁྱབ་ཁོངས་དེ་ནས་ཁྱེད་ཀྱིས་ང་ལ་ཅིག་དྲིན་ལན་ལོག་འཇལ་བྱས་སོང་དེ་ཟེར་ན་ག་རེ་བྱེད་དགོས་རེད། དེ་ཁྱེད་རང་གི་རྒྱབ་ལོགས་དེ་ན་སྒོར་མོ་ཅིག་བྱེད་གི་མེད་པ་ཡིན་ན། ཨོ་ཁེ། དེ་གི་རིགས་སུ་གྱུར་པ་དེ་ཁྱེད་རང་ཧ་ལས་པ་གི་ད་ཅིག་ཆེན་པོ་ཆེན་པོ་ཟིན་ནོ་སྣང་བ་དེ་མ་གཏོགས། མི་གྲགས་ཅན་དང་མི་ཆེན་ཡིན་ཟེར་མཁན་གི་དེ་དག་གི་མདུན་དུ་ནི་ང་རང་ལ་མཚོན་པ་ན་ཅིག་རྩྭ་ཟ་མཁན་གི་དུད་འགྲོ་ལྟ་བུ་གི་དུ་ཞིག་མི་ལེན་ཟེར། སྨྲ་བ་བརྗོད་ཤེས་མཁན་གི་བསམ་གཞིག་གཏོང་ཤེས་མཁན་གི་མི་ཞིག་གི་དུ་ཞིག་ལེན་གི་ཡིན་ཟེར། ག་དུས་ན་ལྟ་སྟངས་དེ་འདྲ་ཞིག་འཛིན་དགོས། དེ་ཡིན་པའི་རྒྱུ་མཚན་ད་ཁྱོད་རང་མི་གྲགས་པ་ཅན་ཡང་རེད། ཤུགས་རྐྱེན་ཆེན་པོ་ཅན་རེད། ཡི་གེ་མི་ཤེས་པའི་གི་སྤྱི་ཚོགས་ཀྱི་ཁྲོད་དུ་ན་ཁྱེད་རང་ཤུགས་རྐྱེན་ཆེན་པོ་རེད། གྲགས་པ་ཆེན་པོ་ཅིག་རེད། རེད་དེ་ཁྱེད་རང་གྲགས་པ་ཆེན་པོ་ཡིན་པ་གི་རྒྱུ་མཚན་གི་དོན་གྱིས་ཁྱེད་རང་གི་ཡོད་ཚད་གི་ཡོད་ཚད་ད་ལགས་སོ་ཟེར་དགོས་དེ་རྩ་བ་ཉིད་ནས་ངས་དེ་འདྲ་བཤད་ཤེས་གི་མ་རེད། ཁྱེད་རང་གི་སུ་ར་རེ་འགའ་ཅིག་ནས་ཅིག་མི་འཐད་པ་གི་རྣམ་འགྱུར་དེ་འདྲ་ཚོར་གི་རེད། དེ་དག་ཚོར་བའི་སྐབས་དུ་ང་དེ་འཐད་གི་མི་འདུག་རེད། དེ་འདྲ་ངས་བཤད་གི་རེད། བཤད་ཆོག་པ་ཅིག་རེད། ཁྱེད་རང་གི་ཁྲོམ་བསྒྲགས་བྱས་ཚར་བ་ཅིག་རེད་དོ། ཁྱེད་རང་གི་མི་གི་སྒེར་གྱི་གསང་བ་ཆེད་དུ་ངས་བཤད་གི་ཡོད་པ་དེ་འདྲ་ཅིག་མ་རེད་ད། འདི་གི་རིགས་སུ་གྱུར་པ་འདི་གི་ལྟ་སྟངས་འདི་ཁྱེད་རང་གི་ཤེས་དགོས། མ་གཞི་ནས་ཁྱེད་རང་གར་སྟེགས་སྟེང་གི་མི་སྣ་ཅིག་ལ་མཚོན་པ་ན་ཁྱེད་རང་གི་སྤྱི་ཚོགས་ལ་ཕོག་ཐུག་གཏོང་པ། མི་སྒེར་གྱི་སེམས་ཁམས་ལ་ཕོག་ཐུག་གཏོང་པ་སྐད་ཆ་བཤད་ཕོད་པ་ཡིན་ན། དེ་དང་འབྲེལ་ཏེ་སོ་སོ་གི་ལ་སྐྱོན་བརྗོད་བྱེད་པ་ན་སྐྱོན་བརྗོད་དེ་དང་ལེན་བྱེད་དགོས་གི་སྤོབས་པ་དགོས་གི་རེད་ད། ཨོ་ཁེ། སོ་སོ་གི་ཕར་ཕྱོགས་ལ་ཁ་གསལ་བཤད་བྱེད་ན་བྱེད། གཞན་པ་ཞིག་གི་སོ་སོ་གི་ནས་ཅིག་བྱེད་པ་ན་དེ་དང་ལེན་བྱེད་པ་གི་སྤོབས་པ་མེད། དེ་ལ་ཞྭ་མོ་སྣ་ཚོགས་བསྐོར་བ་གི་གསར་འགྱུར་སྤེལ་བ་ཡིན་ན་མ་གཞི་ནས་ཁྱོད་གར་སྟེགས་ཆེན་པོའི་སྟེང་ན་འགྲོ་བ་གི་ཅིག་སྒྱུ་རྩལ་པ་གྲགས་ཅན་ཟིག་གི་བསམ་སྤྱོད་དེ་མ་རེད། དེ་གི་སྟེང་དེ་ནས་ག་རེ་མཚོན་གི་རེད་ཟེར་ན་མི་ཞིག་གི་བསམ་བློ་དང་མི་ཞིག་གི་རང་གཤིས་མཚོན་གི་རེད། ངས་དེ་བཤད་གི་ཡོད། གལ་ཏེ་ཁྱེད་རང་གི་དྲིན་གཟོ་ཞེས་པ་གི་དེ་ཅིག་བསམ་བློ་གཏོང་གི་ཡོད་པ་ཡིན་ན། ངས་ཁྱེད་རང་དེ་ནས་མང་རྫོང་ནས་སྤེལ་བའི་ཁྱེད་རང་གི་ཅིག་ཁ་ཤགས་སྤེལ་ས་གི་ས་གནས་དེ། ཁྱེད་རང་གི་གཏམ་བཤད་གི་འགོ་འཛུགས་པ་ནས་བཟུང་སྟེ་འཁང་ར་ནས་འགོ་བཙུགས་སོང་ང་། ད་ལྟ་གི་བར་དུ་གཞུང་ཕྱོགས་གི་གར་སྟེགས་འདི་མོ་སྟེང་འགྲོ་མ་མྱོང་། དེའི་རྗེས་སུ་ཁྱེད་རང་གི་བཀའ་དྲིན་ཆེ་ཟེར་ནས་གི་དེ་འདྲའི་གི་བཤད་མ་སོང་ང་། འདི་འདྲའི་ཟིག་ང་ལ་གར་སྟེགས་གནང་བའི་རྒྱུ་མཚན་གི། གར་སྟེགས་དེའི་སྟེང་དེ་ནས་ས་གནས་སྲིད་གཞུང་གི་ཁྱོད་ལ་སྒོར་མོ་ཁྲི་25་སྤྲད་འདུག་ད་ལྟ་གི་བར་དུ་ཁྱེད་རང་གར་སྟེགས་ཐང་ལ་བཟུང་ནས་ཁྱེད་རང་དེ་འདྲའི་ཐོན་མྱོང་ཡོད་པས། མེད་པའི་རྒྱུ་མཚན་གི་གལ་ཏེ་ཁྱེད་རང་གི་དྲིན་གཟོ་འདྲ་བྱེད་དགོས་ན་དེའི་རིགས་སུ་བྱེད་པ་ལ་དྲིན་གཟོ་བྱེད་དགོས་ད། ཨོ་ཁེ། དངོས་གནས་དྲང་གནས་གི་ཁྱེད་རང་ལ་ཅིག་མཚོན་པ་ན་དེའི་ས་གནས་དེའི་གི་རིག་གནས་ལ་སོགས་པ་ས་གནས་དེའི་ད་དྲིལ་སྒྲོག་བྱེད་ཡག་གི་སྒྲོམ་གཞི་འདྲ་བོ་དེ་ཁོ་དེ་འདྲ་ཞིག་རེད་འདུག་བ། དེ་གི་ཆེད་དུ་ཁྱོད་ས་གནས་སྲིད་གཞུང་གི་ཁྲི་25་སྤྲད་འདུག་བ་དེ། ཁྱོད་མ་གཞི་ནས་ཁྱོད་རང་གི་ཁ་ཤགས་དེ་ཁྲི་25་དང་བརྗེ་རེས་བྱས་ཚར་བ་རེད། དེ་ཡིན་པའི་རྒྱུ་མཚན་གི་ཁྱོད་དེ་གི་སྟེང་དེ་ན་ཅིག་གཞན་པ་གི་ཅིག་གླེང་མི་ཆོག་དང་ཅིག་བཤད་མི་ཆོག་ཟེར་ཡག་གི་ཐོབ་ཐང་མ་གཞི་ནས་ཁྱེད་རང་ལ་ཡོད་མ་རེད་ད། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གི་ཅིག་ང་ལྟ་བུ་ལ་ཅིག་དྲིན་གཟོ་ཅིག་དྲིན་ལན་ལོག་འཇལ་བྱེད་གི་འདུག་ཟེར་ན་སྐད་ཆ་དེ་དངོས་གནས་དྲང་གནས་གི་ད་ཅིག་ཁྱེད་རང་ཅིག་མི་ཆེན་པོ་ཅིག་ཡིན་པ་གི་ད་ཅིག་བརྙས་བཅོས་དང་དབང་ཡོད་བྱེད་གི་ཡོད་པ་ཅིག་རེད་མ་གཏོགས་དེ་གཞི་རྩ་ཅིག་རྩ་བ་ནས་ཡོད་མ་རེད། དེའི་གི་རིགས་སུ་གྱུར་པ་དེ་རྗེས་ཕྱོགས་ནས་གཟབ་གཟབ་བྱེད་དགོས་རེད། ཁྱེད་རང་གི་སྐད་ཆ་དེ་འདྲའི་ཅིག་བཤད་པ་ཡིན་ན། ཁྱེད་རང་གི་ཁུངས་དང་གཞི་རྩ་ཅིག་དགོས་ཀྱི་རེད། མི་གཅིག་གི་རྗེས་སུ་དྲིས་ནས་ཨོ་ཁེ། དམར་རྒྱན་གྱི་ནས་གདོང་པ་སྒང་ལ་བཙུགས་ནས་ད་དེ་འདྲའི་དེ་ལས་ཡོང་བའི་སྐབས་ཐོག་ཏུ་ཨོ་ངའི་གཞི་རྩ་འདི་ཡིན་ཞེས་བཤད་ཀྱི་དགོས་ད། སོ་སོ་གི་སྐད་ཆ་ལ་འགན་འཁུར་དགོས་ད་ང་རང་ཚོ་ཚང་མ་གི། ཨོ་ཁེ། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གི་ངས་ད་རེས་གི་ངའི་ངོ་མ་ཡང་ཁོ་དེ་འདྲའི་ཟིག་པ་ཡིན། ད་རེས་གི་བརྙན་འདི་ལ་མཚོན་པ་ན་སྤྱིར་བཏང་གི་ངས་སྤེལ་སྲིད་མེད། ཁྱེད་རང་གིས་ཡང་ཅིག་གཏམ་རྒྱུད་སྣ་ཚོགས་ལ་སོགས་པ་དེ་འདྲའི་གི་མི་གི་རྣ་ལམ་ལ་དེ་འདྲའི་ཅིག་བསྒྲགས་པའི་རྒྱུ་མཚན་གི་ངས་དེ་འདྲའི་གི་བཤད་དགོས་གི་རྒྱུ་མཚན་དེ་འདྲའི་ཟིག་ང་དང་ང་ལྟ་བུ་གི་རིགས་སུ་གྱུར་པ་འདི་ལ་ཅིག་མཚོན་པ་ན་ཁྱེད་རང་གིས་ཅིག་ཁ་མ་ལོག་ན་ཡག་གི་རེད་ད། སྐད་ཆ་ཐད་ཀར་གི་བཤད་ན། མ་གཞི་ནས་རྙོག་རྫུབ་ཀྱིས་ཁེངས་པའི་རྫིང་བུ་ཟེར་དེ་ག་འདྲ་ཅིག་ཡིན་པ་ཤེས་གི་རེད། ད་དེའི་ཕྱི་དྲ་དཀྲུག་མ་དགོས་པ་བྱུང་ན་ཡག་པོ་ཡོད་རེད་ད་དེ། དེ་ཇི་ལྟར་དཀྲུག་ཤེས་དགོས་མིན་ལ་ཤེས་གི་རེད་ད། གལ་ཏེ་ཅིག་དཀྲུག་པ་ན་དཀྲུག་ཤེས་གི་རེད། ད་འདི་ཚོ་ཅིག་མ་དཀྲུག་ན་ཡག་པོ་འདུག་ཟེར། ཁ་ནས་བལྟས་ན་ཁོ་དྭངས་མོ་མིན་ན་ད་དྭངས་མོ་ཡིན་མདོག་གི་རྣམ་པ་ཞིག་བསྟན་ཟིན་ན་འགྲིག་གི་འདུག་ཟེར། དེ་འདྲའི་གི་གུ་ཡངས་གི་རྣམ་པ་ཅིག་སྒོ་ནས་འགྲོ་དགོས་རེད། དེ་འདྲའི་གི་ཟུར་དུ་ནས་ཁྱེད་རང་གི་ང་ལ་ཅིག་གཞི་མེད་གི་སྒྲོ་འདོགས་ཟེར་ན་འདྲ། གཞི་མེད་གི་བརྙས་བཅོས་དང་། དེ་ནས་དབང་ཡོད་གི་རྣམ་འགྱུར་བསྟན་པ། འདི་ང་རང་གི་ཅིག་རྩྭ་ཟ་བའི་དུད་འགྲོ་ལྟ་བུ་གི་བརྟུལ་ཞུགས་དེ་བླང་མ་འདོད་པ་ཅིག་ནས་དམའ་ཕབ་པ་དང་དེ་ནས་བསམ་གཞིག་གཏོང་ཤེས་མཁན་གི་མི་ཞིག་གི་བརྟུལ་ཞུགས་ཅིག་བླངས་ནས་ངས་དེ་རིང་བརྙན་དེ་སྤེལ་གི་ཡོད་ཟེར། དེ་ཅི་ཞིག་ཡོད། རྣམ་ལྷན་རྒྱས་ཁམས་བཟང་། ང་འདི་བཀྲ་ཤིས་གུ་རུང་སྤུན་གྲོགས་ཡིན། དེ་རིང་ངས་འདི་ནས་ཁྱེད་ཚོ་གི་དྲི་བ་གཉིས་ལ་ལན་འདེབས་བྱ་གི། དྲི་བ་དང་པོ་དེ་གང་རེད་ཟེར་ན་ནི་སྐུ་ཞབས་སྨན་བླ་སྐྱབས་ཀྱིས་སྔགས་མའི་སྐོར་ནས་བཤད་དེ། དེ་ནས་རྙོག་དྲ་གི་གྱུར་ཡོད་པ་གི་དེ་གཅིག་དང་། དེ་གཉིས་ཐད་དེ་ནས་གྲྭ་པ་ཟེར་བ་ཞིག་གིས་བོད་སྐད་བཤད་མི་ཤེས་ལ་སོགས་པ་བཤད་དེ་རྙོག་དྲ་གི་གྱུར་ཡོད་པ་གི། དེའི་ཐད་ནས་ཁྱེད་རང་ཚོ་དྲི་བ་མང་པོ་ཞིག་བཏང་ཤག་དེ་ནས་ངས་དེ་ལ་ཅིག་ལན་འདེབས་ཟིག་མདོར་བསྡུས་ཅིག་ཞུས་ན་བསམ་སོང་། དང་པོ་ལ་ནི་སྐུ་ཞབས་སྨན་བླ་སྐྱབས་ལ་མཚོན་ན་ང་རང་གི་བརྩི་བཀུར་བྱ་ས་གི་མི་སྣ་ཅིག་དེ་ཡང་ཁོ་རང་སྙན་ངག་པ་གྲགས་ཅན་དང་དེ་ནས་སྒྱུ་རྩལ་པ་གྲགས་ཅན། དགོད་བྲོའི་གཏམ་གླེང་པ་གྲགས་ཅན་ཞིག་ཡིན་པ་ཙམ་གྱིས་མ་ཡིན་པ། ཁོ་རང་གི་བརྩམས་ཆོས་ཀྱི་ནང་དུ་ན་བོད་ཀྱི་སྤྱི་ཚོགས་ཀྱི་འགྱུར་ལྡོག་ཟུར་འདྲ་མིན་ནས་ངོས་ཟིན་ཐུབ་པ། འདི་ངས་ཁོ་གི་ཆེས་ཁྱད་ཆོས་དང་ལེགས་ཆ་ཞིག་ལ་ངོས་འཛིན་བྱ་གི་ཡོད། དེ་ག་ནང་བཞིན་གྱི་ད་ཁོ་གི་དགོད་བྲོའི་གཏམ་གླེང་གི་བརྗོད་བྱ་དེ་དག་ནང་ན་མ་གཞི་ནས་དེང་རབས་ཕྱི་མ་གི་ལུགས་སུ་གྱུར་པ་ཡིན་ན། ད་ཅིག་ཟུར་ཟ་དང་ཚིག་རྒྱག་དེ་མང་པོའི་ནང་ལ་བསྲེ་དགོས་པ་དེ་འདྲའི་འཛིན་པའི་རྒྱུ་མཚན་གྱིས་ཁོ་གི་གཏམ་བརྗོད་ཀྱི་ཚིག་ཟུར་མང་ཆེ་ཤོས་ཅིག་དེ་ནས་ཟུར་ཟ་དང་ཚིག་རྒྱག་ལ་སོགས་པ་དེ་འདྲའི་གི་འབྲེལ་ཡོད་པ་ནི་གནས་ཚུལ་ཅིག་རེད། དེ་བཞིན་དུ་ཁོ་གི་སྔགས་མའི་སྐོར་ནས་བཤད་པ་དེའང་ཅིག་ཟུར་ཟ་དང་ཚིག་རྒྱག་དང་སྦྲགས་ཏེ་བཤད་པ་གི་གནས་སྟངས་ཅིག་རེད། ད་དེ་སྒྱུ་རྩལ་གྱི་ཁྱབ་ཁོངས་ནས་བཤད་པ་ནི་དེ་འདྲའི་གི་བཤད་ཆོག་པ་གི་གནས་སྟངས་ཅིག་རེད། རེད་དེ་ད་ང་རང་ཚོ་གི་སྤྱི་ཚོགས་ཟེར་འདི་ལ་མཚོན་ན་སྤྱི་ཚོགས་ཆུང་ཆུང་། ད་ནི་ད་ཅིག་འགལ་བ་སྣ་ཚོགས་ཡོད་པ། དམིགས་བསལ་གྱི་ཆོས་ལུགས་ཀྱི་ཆགས་སྡང་དང་གྲུབ་མཐའ་གི་སྡང་ཞུགས་འདི་གི་ཚོར་བ་ཤིན་ཏུ་རྣོན་པོ་ཡིན་པ། འདི་གི་མི་མང་ཚོགས་པའི་དབུས་སུ་སོ་སོ་གི་སྐད་ཆ་དེ་གི་སྟེང་ནས། ཅིག་ཚོར་བ་གི་སྐད་ཆ་ཙམ་ཞིག་བཤད་པ་དང་ཡང་ན། ཅིག་དོན་དངོས་སུ་ཡོད་པ་གི་དེ་འདྲའི་གི་ཡིན་མིན་གི་བདེན་པ་ཡིན་མིན་གི་བརྟག་དཔྱད་དང་ར་སྤྲོད་སོ་སོ་གི་ངོས་ཟིན་མ་ཐུབ་པའི་ཁྱབ་ཁོངས་ནས་ནང་གསེས་ཙམ་པོ་ཅིག་བཤད་བཞག་པ་ན། དེ་ཡང་རྟ་གྲགས་པ་ཅན་དེ་རྐུན་མ་དང་ཇག་པ་གི་ལག་སུ་ཐེབས་པ་ནང་བཞིན་གི། ཁྱོད་རང་གི་བཤད་རྒྱུ་དེ་རྙོག་དྲ་གི་འགྱུར་རྒྱུ་གི་ངེས་པར་དུ་ཆགས་ཀྱི་རེད། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གྱིས་ཁོ་གིས་གལ་ཏེ་འགག་མ་གི་སྐོར་ནས་ཟུར་ཟ་དང་མཐོང་ཆུང་ཟེར་ན་འདྲ། དེ་ནས་ཇག་གཏམ་དེ་འདྲའི་ཅིག་བཤད་བསམ་པ་ཡིན་ན། ཐོག་མར་གྱི་རྒྱུ་ཆ་དེ་ག་རེ་ཟེར་ན། འགག་མ་ཞེས་པ་དེ་ག་འདྲ་ཞིག་རེད། དེ་གི་གནས་སྟངས་ག་འདྲ། དེ་གི་རྒྱབ་ལྗོངས་ག་འདྲ་ཞིག་རེད། འདི་ལ་རྟོག་ཞིབ་ཅིག་བྱས། དེའི་ཐད་ནས་བཤད་ན་ཡག་པོ་ཅིག་རེད། ཁོང་གི་གསུང་སྟངས་ལ་ལྟ་བུ་ན་ཁོ་ད་མནའ་མ་བྱིན་པ་ཐག་ཏུ་དེ་ནས་ཅིག་འགག་མ་གི་གྱུར་གི་ཡོད་པ་གི་གནས་སྟངས་ཅིག་བརྗོད་སོང་པ་ཅིག་རེད། ད་རེས་ང་ཚོ་གི་འགག་མ་རྣམས་ལ་ཐུག་པ་དང་འགག་མ་རྣམས་ལ་འབྲེལ་འདྲིས་བྱས་ནས་དེ་གི་གནས་ཚུལ་ལ་རྒྱུས་ལོན་བྱས་པ་ཡིན་ན། འགག་མ་དེ་དག་ད་ཅིག་མནའ་མ་བྱིན་པ་ཐག་ཏུ་ཁྱིམ་ཚང་གཡུགས་ནས། ཁྱིམ་ཚང་གི་འགན་མ་ཁུར་པ། དེ་ནས་འགག་མ་བྱས་པ་དེ་འདྲ་ར་མ་རེད། དེང་སང་གི་འགག་མ་འདི་དག་ལ་མཚོན་པ་ནི་ག་རེ་རེད་ཟེར་ན། ཁོ་རང་ཚོ་གི་ལོ་ཚད་ཀྱི་དབང་དུ་བྱས་ན་ལོ་40བརྒལ་བ་དང་50ཟིན་ཡོད་པ། དེ་འདྲའི་གི་མི་སྣ་མང་ཤོས་དེ་འདྲ་ཅིག་ད་རེ་ཟུང་ཅིག་ད་ལོ་ན་ཆུང་ཆུང་དེ་འདྲ་ཡོད་སྲིད་པ་ཅིག་རེད། མང་ཤོས་དེ་འདྲ་ཅིག་རེད། འདི་དག་གི་ཡོང་སྟངས་དེ་ག་འདྲ་ཅིག་རེད་དེ་ཟེར་ན། ཁོ་རང་ཚོ་ཆུང་དུས་ནས་གཉེན་སྒྲིག་གི་སྤུ་གུ་སྐྱེས། སྤུ་གུ་དེ་ཚོ་ཚང་མ་འཚར་ལོངས་བྱུང་། དེ་དག་གི་སྤུ་གུ་སྐྱེས། ཁོ་རང་ཚོ་གི་ཁྱིམ་ཚང་ནི་མི་རབས་གསུམ་པ་ཅིག་སྐྱེས་ཡོད་པ། དེ་དག་གི་མི་རབས་རྒན་པ་དེ་དག་ད་ཅིག་ན་ཚོད་རྒས་པའི་སྐབས་སུ་ཆོས་ཅིག་སྒྲུབ་གི་ཡིན་སྙམ་པ་གི་དབང་གིས། དེ་འདྲའི་སྒང་ནས་ཁོ་གི་འགག་མ་བྱས་ནས། དེ་ནས་ལག་པ་ལ་མདའ་རེ་དང་གྲི་བོ་བཟུང་སྟེ། དེ་ནས་དེ་དང་ཡང་གི་མཚམས་དང་བསྙེན་པ་ལ་སོགས་པ་ཁོ་རང་གི་འགྲོ་ལུགས་ཆ་ཚང་བསྒྲུབས་ནས་དེ་འདྲའི་ཟིག་ཆགས་ཡོད་པ་གནས་སྟངས་གཅིག་རེད་ཤག་དེ་འདྲའི་བྱས་ན་དེ་དག་གིས་ད་ཁོ་གི་སྤྱི་ཚོགས་ཀྱི་གནད་དོན་ཟིག་གི་ངོས་ནས་བཤད་དགོས་པ་ཡིན་ན། དེ་དག་གིས་ནི་ཁྱིམ་ཚང་ལ་འགན་མ་འཁུར་པ་གི་རྐྱེན་གྱིས་ད་ཁྱིམ་ཚང་ལ་ཅིག་དཀའ་ངལ་དང་རྙོག་དྲ་ཟིག་འཕྲད་ཀྱི་ཡོད་མེད་གི་དེའི་ཐད་ནས་ལྟ་རྒྱུ་དེ་གལ་ཆེན་པོ་ཞིག་རེད། དེ་འདྲའི་ཅིག་ཡིན་པ་ན་ཁོ་ཁྱིམ་མི་གིས་དེ་ལ་ལྟ་སྟངས་ག་རེ་འཇོག་གི་འདུག་ཁྱིམ་མི་གིས་དེ་ལ་རྙོག་དྲ་བྱེད་ཀྱི་འདུག་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ལ་ལྟ་རྒྱུ་དེ་གལ་ཆེན་པོ་ཞིག་རེད། དེ་ལ་ནི་ཁྱིམ་མི་གིས་དཀའ་ངལ་དང་རྙོག་དྲ་དེ་བྱེད་དགོས་ན་ང་ཚོ་དེ་ལ་རྒྱབ་སྐྱོར་བྱེད་ཆོག་པ་ཅིག་རེད། གལ་ཏེ་དེ་ཁྱིམ་ཚང་གི་དཀའ་ངལ་དང་གནད་དོན་ཟིག་གི་གྱུར་གི་མེད་ན། དེ་སྤྱི་ཚོགས་ཀྱི་གནད་དོན་ཟིག་རྩ་བ་ཉིད་ད་གྱུར་ས་འགྲོ་གི་ཡོད་མ་རེད། དེ་མ་གཞི་ནས་དེང་སང་གི་འགག་མ་མང་ཆེ་ཤོས་དེ་ཁྱིམ་ཚང་གི་རྒྱབ་སྐྱོར་ཡོད་རེད། ཁོ་རང་ཚོ་གི་བུ་གུ་རྣམས་ཀྱི་རྒྱབ་སྐྱོར་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་ལ་ནི་ད་སྐུ་ཞབས་སྨན་བླ་སྐྱབས་ཀྱི་ངག་ལམ་ནས་དེ་འདྲའི་ཅིག་གསུངས་བཞག་པ་ཡིན་ན། ད་ཅིག་མ་བརྟག་མ་དཔྱད་པའི་ཚུལ་དུ་ཟེར་ནའང་འདྲ། སྣང་ཚུལ་ཙམ་པོ་ཞིག་བརྗོད་པ་ཟེར་ནའང་འདྲ། གང་ལྟར་ཀྱང་དེ་ཅིག་གསུངས་བཞག་པ་ཡིན་ན་ནི། སྐུ་ཞབས་ཁོང་ད་རྙོག་དྲ་ལ་མི་དགའ་བ་དེ་ཟེར་བ་ནང་ཁོ་གི་གསུང་རྒྱུ་གི་སྐད་ཆ་དེ་དག་རྙོག་དྲ་ཆགས་བྱེད་ཀྱི་རྒྱུ་རུ་འགྱུར་བ་དེ་ཏན་ཏན་ཆགས་ཀྱི་རེད། ད་རེས་ལ་མཚོན་པ་ནི་དེ་འདྲའི་ཅིག་གྱུར་སོང་བ་ཅིག་རེད། ང་རང་ཚོ་གི་འདིའི་སྟེང་ནས་བཤད་པ་ནི་སྤྱི་ཚོགས་ཀྱི་གནད་དོན་ཟེར་བ་འདིའི་གི་ལྟ་སྟངས་འདི་ལ་ང་ཚོ་གི་སྤྱི་ཚོགས་རིག་པ་གི་ལྟ་སྟངས་མེད། མི་རིགས་རིག་པ་གི་ལྟ་སྟངས་འདི་མེད་པ་ནི་ང་ཚོ་གི་སྤྱི་ཚོགས་ཀྱི་སྟེང་གི་གནད་དོན་དེ་གནད་དོན་ཡིན་པ་ངོས་ཟིན་དང་། དེའི་གི་གཙོ་ཕལ་གྱི་ཁྱད་པར་དེ་འབྱེད་མི་ཤེས་པ་གི་དེ་འདྲའི་དཀའ་ངལ་དེ་ང་ཚོ་གི་གནད་དོན་གླེང་མཁན་མང་པོ་ཅིག་ལ་འཕྲད་ཀྱི་ཡོད་པ་གི་སྣང་བ་འདྲ་ཅིག་འདུག་འདི་ག་རེ་རེད་ཟེར་ན། མི་རིགས་རིག་པ་ན་ག་རེ་ཟེར་ན། ཁྱོད་གྲོང་གསེབ་ཅིག་ལ་སོང་བྱས་ནས་གྲོང་གསེབ་དེའི་ནང་གི་གནད་དོན་ཅིག་བཙལ་བའི་སྐབས་སུ། དེའི་ནང་གི་གནད་དོན་ཡོད་ཚད་ད་ཁྱེད་རང་གི་དོ་སྣང་བྱེད་རྒྱུ་དེ་མ་རེད། གནད་དོན་དེ་གནད་དོན་གྱི་ནང་ནས་དེ་རེད་སོང་ན་ཡང་གནད་དོན་དེ་གནད་དོན་མ་ཡིན་པ་དེ་འདྲ་ཡང་ཆགས་སྲིད་ཀྱི་རེད། དེ་ལྟར་གནད་དོན་གྱི་གནད་དོན་གཙོ་བོ་དེ་གང་རེད་དེ་ངོས་ཟིན་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཅིག་དེ་གི་གཙོ་ཕལ་གྱི་ཁྱད་པར་དེ་འབྱེད་ཤེས་དགོས་རེད། གཙོ་ཕལ་གྱི་ཁྱད་པར་དེ་ག་འདྲ་སེ་འབྱེད་དགོས་ཟེར་ན། ཁྱོད་ས་ཁུལ་ཆུང་ཆུང་ཞིག་གི་ནང་གི་གནད་དོན་ཆེན་པོ་ཞིག་འཚོལ་དགོས་པ་ན། གནད་དོན་ཆེན་པོ་དེ་སྤྱི་ཚོགས་ཆེན་པོ་ཞིག་ལ་འབྲེལ་བ་ག་འདྲ་ཞིག་འདུག་ཟེར། དེ་གི་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་འདུག་ཟེར། གཉིས་ཐད་དེ་ནས་ནི་སྤྱི་ཚོགས་ཆུང་ཆུང་དེ་གི་ནང་གི་མི་མང་ཤོས་ལ་དེའི་ནང་གི་གནད་དོན་དེ་གི་ཤུགས་རྐྱེན་ག་འདྲ་ཐེབས་ཀྱི་འདུག་ཟེར། དེ་གི་ཤུགས་ཆེ་ཆུང་གི་ཁྱབ་ཁོངས་དེ་ནས་ད་ཁྱེད་རང་གི་ད་གནད་དོན་དེ་གནད་དོན་ཆེན་པོ་ཞིག་ཡིན་མིན་ཐག་གཅོད་བྱེད་དགོས་རེད་ཟེར། དེ་ག་ནང་བཞིན་དུ་ང་ཚོ་གི་འགག་མ་ཟེར་འདི་དག་གི་ནང་ནས་ཁོ་གི་ང་ཚོ་སྤྱི་ཚོགས་འདི་ལ་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་མེད། ང་ཚོ་གི་སྤྱི་ཚོགས་འཕེལ་རྒྱས་ཟེར་འདི་ལ་དང་འགོག་རྐྱེན་བཟོ་གི་ཡོད་མེད། འདི་གི་བསྡུར་ཚད་འདི་ད་ཁོ་གི་ཚད་དང་ལྡན་པ་ཟིག་གི་སྒང་ནས་བསྡུར་ཡོང་ནས་ད་གཟོད་ར་འཕྲོད་པ་ཡིན་ན་ད་གཟོད་དེ་སྤྱི་ཚོགས་ཀྱི་གནད་དོན་ཞིག་ཡིན་པ་དེ་གླེང་ཆོག་གི་ཡོད་རེད། དེ་མ་གཏོགས་ཚེ་ཅི་བས་དེ་མ་གཞི་ནས་ཁོ་རང་ཚོའི་མི་ཚེ་རྒས་པའི་དུས་སྐབས་སུ། དེ་ནས་ད་ཁོ་ཆོས་ཟིག་སྒྲུབ་གི་ཡིན་སྙམ་པ་གི་ཁོ་རང་ཚོ་གི་བློ་ཐག་བཅད་དེ་ཁྱིམ་ཚང་གི་རྒྱབ་སྐྱོར་ཡོད་པ་གང་ཞིག་ལ་ང་ཚོ་གི་དེ་དང་འབྲེལ་བ་མེད་རྒྱུ་གི་དེ་དང་བར་ཐག་རིང་པ་གི་མི་ཞིག་གི་དེ་སྤྱི་ཚོགས་གནད་དོན་ཞིག་ལ་ངོས་བཟུང་ན་དེ་ཏག་ཏག་ཅིག་འགྲིག་གི་ཡོད་མ་རེད། དེ་ངའི་ལྟ་སྟངས་ཀྱི་སྒང་ནས་བཤད་པ་ན་དེ་སྐུ་ཞབས་སྨན་བླ་སྐྱབས་ཀྱིས་ནི་འགག་མ་གི་གནས་སྟངས་འདི་ལ་ད་ཅིག་ཤེས་ཤིང་ཟིན་པ་ཅིག་ཁོ་གིས་ཅིག་དོན་དངོས་དེ་དོན་དངོས་ཡིན་པ་གི་མ་བརྟག་པ་གི་སྒང་ནས་སྣང་ཚུལ་ཙམ་པོ་ཅིག་གི་སྒང་ནས་ནི་ཁོ་གིས་བཤད་བཞག་པ་གནས་སྟངས་ཅིག་ཡིན་གྱི་རེད་བསམ་གི་འདུག་དེ་གཅིག་རེད། གཉིས་ཐད་དུ་གལ་ཏེ་སྐུ་ཞབས་སྨན་བླ་སྐྱབས་ཀྱི་ལྟ་སྟངས་ཀྱི་ཐོག་ནས་བཤད་པ་ན་དེ་གནད་དོན་ཞིག་མཐོང་ནས་གལ་ཏེ་ཁོ་རང་གི་ལྟ་སྟངས་དེ་ནི་དེ་གནད་དོན་ཞིག་ཡིན་པ་གི་བསྒྲགས་བཞག་པ་ཡིན་ན། ད་དེ་གི་ཤུགས་རྐྱེན་དེ་གང་ལ་ཐེབས་ཀྱི་རེད་ཟེར་ན་དེ་འགག་མ་རྣམས་ལ་ཤུགས་རྐྱེན་ཅང་ཐེབས་ཀྱི་མ་རེད། དེ་གི་ཤུགས་རྐྱེན་དེ་གང་ལ་ཐེབས་ཀྱི་རེད་ཟེར་ན་དེའི་གྲུབ་མཐའ་དཀྲུག་མཁན་དང་གྲུབ་མཐའ་གི་སྡང་ཤུགས་དེ་གི་མེ་འབར་མཁན་དག་ལ་ད་ཏག་ཏག་གི་ད་གོ་སྐབས་དེ་རག་ཚར་བ་རེད། གོ་སྐབས་དེ་རག་ཚར་བ་ན་ཁོ་རང་ཚོས་བཀོལ་སྤྱོད་བྱེད་ཀྱི་རེད། བཀོལ་སྤྱོད་དེ་ངས་གོང་ནས་བཤད་པ་ནང་བཞིན་གི་རྟ་གྲགས་པ་ཅན་དེ་ནི་རྐུན་མ་དང་ཇག་པ་གི་ལག་སུ་ཐེབས་པ་ཡིན་ན་རྟ་དེ་གི་གནས་སྟངས་དེ་ག་འདྲ་སེ་འགྱུར་མིན་དེ་ཏག་ཏག་ནི་ཁོ་གི་ད་གནས་སྟངས་དེ་ང་ཚོ་གི་ཧ་གོ་གི་རེད། དེ་འདྲ་ཟིག་ཡིན་པའི་རྒྱུ་མཚན་གྱིས་ནི་སྐུ་ཞབས་སྨན་བླ་སྐྱབས་ལགས་ཀྱི་གི་སྐད་ཆ་གི་གསུང་སྟངས་དེ་གི་ནི་ད་གྲུབ་མཐའ་གི་རྒྱབ་ལྗོངས་སྡང་ཤུགས་ཆེན་པོ་ལ་ད་ཕོག་པ་ཅིག་རེད། འདི་ཕོག་ས་དེ་ག་རེ་ཅིག་རེད་ཟེར་ན། དེ་ནི་ང་ཚོ་གི་ད་ལྟ་གི་ད་ཅིག་སྔགས་མ་ཟེར་ན་འདྲ། རྫོགས་ཆེན་ཟེར་ན་འདི་ལ་ཅིག་མི་དགའ་བ་དང་། འདི་ཅིག་ཁྱད་མཚར་བོ་ཅིག་ཡིན་པ་གི་གླེང་མཁན་འདི་ད་ཁོ་གི་གནས་སྟངས་གཞན་པ་ཅིག་གི་ཁྱབ་ཁོངས་ན་བཤད་དགོས་རེད། ད་འདི་ཚོ་གི་ཁྱབ་ཁོངས་འདི་རྙིང་མ་གི་ཆོས་བརྒྱུད་ཀྱི་ཁྱབ་ཁོངས་ན་ཡོད་པ་ཅིག་རེད། ད་འདི་དག་ནི་ཡང་དགེ་ལུགས་པ་དང་གྲུབ་མཐའ་གཞན་པ་གི་ཁྱབ་ཁོངས་ན་ཡང་འདི་ལ་ཅིག་ལོག་ལྟ་བྱེད་མཁན་དང་། འདི་ཅིག་ཁྱད་མཚར་བོ་བརྗོད་མཁན་གི་དེ་འདྲའི་རེ་འགའ་ཅིག་ཡོད་རེད། དེ་དག་གི་ཡང་ཅིག་ཡང་དེ་བཀོལ་སྤྱོད་འགྲོ་བྱས་ནས་ནི་ཁ་ཕྱོགས་གཞན་པ་ཅིག་ལ་བསྒྱུར་རྒྱུ་གི་ཉེན་ཁ་ཡོད་པའི་རྒྱུ་མཚན་གྱིས། ད་རེས་ཀྱི་སྐུ་ཞབས་མི་སྣ་སྐྱབས་ཀྱི་སྐད་ཆ་དེ་ལ་མཚོན་པ་ན། དེ་ཁོ་གི་ཁ་ཕྱོགས་ངན་པ་ཅིག་ལ་བསྒྱུར་སོང་ཟེར། དེ་ཡིན་པའི་རྒྱུ་མཚན་གྱིས་ངས་དེ་ཨ་ཁ་སྙམ་པ་གི་གནས་སྟངས་དེ་ང་ལ་ཚོར་བ་དེ་འདྲ་ཅིག་སྐྱེས་སོང་ཟེར། དེ་འདྲ་ཡིན་པའི་རྒྱུ་མཚན་ད་ཁྱེད་རང་ཚོ་མི་གྲགས་པ་ཅན་ཟིག་དང་ཤུགས་རྐྱེན་ཆེན་པོ་ཞིག་ཡིན་པ་ན། མི་མང་གི་དཀྱིལ་སུ་སྐད་ཆ་འདྲ་བོ་བཤད་དགོས་ན། དེ་གི་སྐད་ཆ་མ་བཤད་པའི་སྔོན་དུ་ད་འདི་གི་ཤུགས་རྐྱེན་ག་འདྲ་ཅིག་ཐེབས་ས། འདི་ཕན་གནོད་དེ་ག་འདྲ་སེ་ཐེབས་ས་རེད་ཟེར། འདི་ཡང་ཅིག་སྤྱི་ཚོགས་ཀྱི་རྙོག་དྲ་སེ་འགྱུར་རྒྱུ་རེད་དང་མ་རེད་ཟེར་གི། དེའི་སྒང་ནས་བསམ་བློ་སྔོན་དུ་བཏང་ནས་བཤད་རྒྱུ་དེ་གལ་ཆེན་པོ་ཞིག་རེད། དེ་མ་གཏོགས་ཚོར་བ་ཙམ་པོའི་སྐད་ཆ་དེ་བཤད་བཞག་པ་ན་ནི་གོང་ཞུས་གི་ད་གྲགས་པ་ཅན་དེ་མི་དེ་ནས་རྐུ་མ་དང་ཇག་པ་གི་ལག་ལ་ཚུད་པ་དང་གཅིག་འདྲ་ཆགས་ཀྱི་རེད་ཟེར། དེ་གཅིག་བཤད་ཡོད། དེ་ནས་གཉིས་པ་དེ་ནས་གྲྭ་པ་ཟེར་བ་དེ་གི་བོད་སྐད་བཤད་མི་ཤེས་ཟེར་བ་དེ་ལ་མཚོན་པ་ན། དེ་ཡང་ཨ་ནི་གོང་ཞུས་གི་གནས་སྟངས་ཅིག་གཅིག་པ་རེད། དེ་གནད་དོན་གཅིག་རེད། ད་ཡིན་ནའང་དེ་གནད་དོན་གཙོ་བོ་གི་གཙོ་བོ་དེ་མ་རེད། གནད་དོན་གཙོ་བོ་གི་གཙོ་བོ་དེ་མ་རེད་ཟེར་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ནི། ང་ཚོ་གི་བོད་སྐད་བཤད་དེ་གྲྭ་པ་གི་ཟེར་ཡ་དེ་གི་བཤད་སྟངས་ན་ཡོད་པ་ཅིག་དང་མ་བཤད་ན་མེད་པ་ཅིག་གནས་སྟངས་གཅིག་མ་རེད། འདི་གྲྭ་པ་དང་གྲྭ་པ་ལྟ་བུ་གི་མི་མང་ཆེ་ཤོས་ཅིག་གི་ལྟ་སྟངས་གི་སྟེང་དུ་ན། དེ་ང་རང་ཚོ་གི་བོད་སྐད་ཟེར་ནས་བོད་ཡིག་བོད་སྐད་འདི་བཀོལ་སྤྱོད་འདྲ་བོ་ཅིག་མི་བྱེད་པ་དང་། བཀོལ་སྤྱོད་བྱས་ན་ནུས་པ་མེད་པ་དང་ཆོ་མེད་པ་གི་ལྟ་སྟངས་ཟིག་སྐྱེ་བའི་དབང་གིས་འདི་སྤྱི་ཚོགས་ཀྱི་གནས་ཚུལ་ཆུང་ཆུང་ཟིག་ཆགས་ཡོད་མ་རེད། འདི་གྲྭ་པ་གཅིག་པུ་མ་རེད། གྲྭ་པ་དང་གྲྭ་པ་དང་གྲྭ་པ་ལས་སྡུག་པ་གི་དེ་ནས་མི་མང་པོ་ཅིག་གི་ད་ནི་བོད་སྐད་དེ་བཤད་གི་ཡོད་མ་རེད། བོད་ཡིག་དེ་བཀོལ་སྤྱོད་བྱེད་གི་ཡོད་མ་རེད། དེ་ནས་བོད་སྐད་མི་བཤད་པ་དང་བོད་ཡིག་བཀོལ་སྤྱོད་བྱེད་གི་མེད་པ་གི་ང་ཚོ་གི་བོད་རིགས་ཀྱི་ཚོགས་སྡེ་ཆེན་པོ་འདི་ང་ཚོ་གི་གནད་དོན་གཙོ་བོ་ད་འདི་རེད། འདི་འདྲ་ཟིག་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་ཚོ་གི་དེ་ནས་གྲྭ་པ་ཟེར་བ་གི་མི་དེ་གཅིག་པུ་གི་བཤད་རྒྱུ་སྐད་ཆ་དེའི་སྒང་ཚང་མ་ཚང་རིམ་འདྲ་བོ་ཅིག་རྒྱབ་བྱས་ནས། དེ་དཔེ་གནད་དོན་གི་གནད་དོན་གཙོ་བོ་ཞིག་ཡིན་པ་གི་ངོས་འཛིན་བྱོས། གནད་དོན་གི་གནད་དོན་གི་གཙོ་བོ་དེ་ཚང་མ་ཕལ་བ་ལ་བསྐྱུར་ནས་དེ་སྣང་མེད་རེ་བཏང་བཞག་པ་ན་དེ་འགྲིག་གོ། དེ་ཡིན་པའི་རྒྱུ་མཚན་དུ་ང་ཚོ་གི་སྤྱི་ཚོགས་གི་གནད་དོན་ལ་ལྟ་མཁན་འདི་དག་གི་སྟེང་ན་སྤྱི་ཚོགས་རིག་པ་གི་ལྟ་སྟངས་དང་མི་རིགས་རིག་པ་གི་ལྟ་སྟངས་དེ་ཤེས་དགོས་རེད། ཁྱེད་རང་ཚོ་གི་གཞུང་ལུགས་དེ་དཔྱིས་ཕྱིན་པ་ཟིག་ཧ་མ་གོ་བ་ཡིན་ན་ཡང་། སྤྱི་ཚོགས་རིག་པ་གི་ལྟ་སྟངས་དང་མི་རིགས་རིག་པ་གི་ལྟ་སྟངས་དེ་ག་འདྲ་ལྟ་གི་འདུག་གནད་དོན་དེ་ངོས་ཟིན་པའི་སྐབས་ཐོག་ན་ངོས་ཟིན་སྟངས་དེ་ག་འདྲ་ཅིག་རེད། འདི་གི་ཤེས་རབ་རྣོན་པོ་ཅིག་མེད་པ་ཡིན་ན། ཚོར་བ་ཙམ་པོ་ཞིག་གི་རྗེས་སུ་འབྲངས་ནས་དེ་བཤད་བཞག་པ་ན། ནམ་རྒྱུན་ནས་ང་ཚོ་གི་ངས་བཤད་བསྡད་པ་ནང་བཞིན་གི་མི་གཙང་བའི་ཆུ་རྫིང་དེ་གི་སྟེང་དེ་དཀྲུགས་བཞག་པ་ན། ཞབས་དེ་རྙོག་རོ་གིས་ཁེངས་ཡོད་པའི་རྒྱུ་མཚན་གྱིས། དེ་དྭངས་མོ་ཆགས་རྒྱུ་ཅིག་ཡོད་མ་རེད། ཇེ་རྙོག་ནས་ཇེ་རྙོག་སུ་འགྱུར་གི། འདི་གི་རིགས་སུ་གྱུར་པ་འདི་ཧ་ཅང་ཆོ་ཡོད་མ་རེད། ཨོ་ཁེ། དེ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་སྤྱི་ཚོགས་ཀྱི་གནད་དོན་ཞིག་གླེང་པའི་སྐབས་སུ་དེ་ཉན་མཁན་དག་གིས་ད་ང་ཚོ་གི་དོ་སྣང་ག་རེ་བྱེད་དགོས་རེད་ཟེར་ན། དེ་གནད་དོན་གྱི་གནད་དོན་གཙོ་བོ་ཞིག་རེད་དང་མ་རེད། ཨོ། དེ་གི་ཁྱད་པར་དེ་འབྱེད་ཤེས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། ཨོ་ཁེ། དེ་གཅིག་རེད། དེ་ད་ནི་སྐུ་ཞབས་སྨན་བླ་སྐྱབས་ལ་མཚོན་པ་ཡང་དེ་ག་ནང་བཞིན་རེད། སྔགས་མ་གི་གནད་དོན་དེ་ང་ཚོ་གི་གནད་དོན་གྱི་གནད་དོན་གྱི་གཙོ་བོ་ཞིག་རེད་མ་རེད་ད་དེ། ཨོ་ཁེ། དེ་ལ་ཤེས་དགོས་པ་ན་ཐོག་མ་ཉིད་ནས་སྔགས་མ་དག་གི་གནས་སྟངས་དེ་ལ་སོང་ནས་མིག་མཐོང་ལག་ཟིན་གྱི་ཁྱབ་ཁོངས་ནས་སོ་སོ་གི་རྟོག་ཞིབ་བྱས་ནས་ངོས་ཟིན་རྒྱུ་དེ་ད་གཟོད་སོ་སོ་གི་བསྡུར་ཚད་ཅིག་གི་ཁྱབ་ཁོངས་ནས་བཤད་པ་ན་དེ་ཏག་ཏག་འགྲིག་གི་རེད། གལ་ཏེ་དེ་གི་ང་ཚོ་གི་སྤྱི་ཚོགས་འཕེལ་རྒྱས་དང་དེ་ནས་འཚོ་བ་ལ་སོགས་པ་དེ་འདྲ་གི་ཤུགས་རྐྱེན་ངན་པ་ཅིག་ཐེབས་དགོས་ན་དེ་གནད་དོན་དེ་གླེང་ཆོག་གི་ཡོད་རེད། དེ་ག་ནང་བཞིན་གྱི་གྲྭ་པ་ཞེས་པ་གི་མི་གཅིག་གི་སྐད་ཆ་འདི་ད་ཅིག་གནད་དོན་གྱི་གནད་དོན་གྱི་ཡོད་ཚད་ཀྱི་ཡོད་ཚད་འདྲ་བོ་ཅིག་ལ་ངོས་བཟུང་ནས་བཤད་ཀྱི་ཡོད་པ་དང་། ཨ་ནི་བོང་བུ་གི་རིགས་སུ་གྱུར་པ་དེ་ནི་སྲན་མ་ལ་སོགས་པ་སྲན་མ་ལ་སོགས་པ་ཟ་རྒྱུ་རིགས་ཀྱི་ན་ཁོ་རང་གི་བཏབ་ནས་ཁོ་གི་དགའ་འགྲོ་གི་རེད་པ། དེ་དང་དེ་འདྲ་བོ་གི་རིགས་སུ་གྱུར་པ་གི་ནི་ལག་པ་ལ་ཅིག་ཐེབས་པ་ཡིན་ན་མ་གཞི་ནས་མི་གཙང་བའི་ཆུ་རྫིང་རྫོབ་པོ་འདི་ཨ་ནི་དཀྲུགས་ནས་ད་ཁོ་ཇེ་རྙོག་ལ་བཏང་ཡ་གི་ཁོ་རང་ཚོ་གི་འཆར་གཞི་དང་དམིགས་དེ་རེད། དེ་ཡིན་པའི་རྒྱུ་མཚན་དུ་ང་ཚོ་གི་འདི་གི་གནད་དོན་འདི་གི་རྗེས་སུ་འབྲང་མཁན་དག་གིས་བསམ་བློ་ག་རེ་གཏོང་དགོས་རེད་ཟེར་ན། ཁོ་གི་བཤད་ཚུལ་དེ་ལ་སོང་མིན་ན་དེ་གནད་དོན་གཅིག་རེད། ད་ཡིན་ནའང་དེ་གནད་དོན་གི་གནད་དོན་གཅིག་རེད་པས་ཟེར་ན་དེ་ཆགས་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་གནད་དོན་གི་གནད་དོན་དེ་གང་རེད་དེ་ཟེར་བ་ན། ང་ཚོ་སྐད་ཡིག་གི་ཐད་ནས་བཤད་པ་ན། སྐད་ཡིག་འདི་བཀོལ་སྤྱོད་བྱེད་མཁན་མེད་པ་གི་ང་ཚོ་བོད་པ་རང་ཉིད་ཀྱི་འདི་སྤྱི་ཚོགས་འདི་གི་ཁྱབ་ཆུང་ཆུང་ཅིག་མིན་པ་ཁྱབ་ཆེན་པོ་ཞིག་ཡིན་པ་འདི་གནད་དོན་གི་གནད་དོན་འདི་གི་གནད་དོན་དེ་ག་འདྲས་སེ་སེལ་དགོས་འདུག་ཟེར། འདི་གནད་དོན་གི་ཁྱབ་ཆེ་ཟེར་ན་ངས་ཆེན་པོ་ཅིག་སྒང་ནས་ལྟ་རྒྱུ་དེ་གལ་ཆེན་པོ་ཅིག་རེད་མ་གཏོགས། ངས་ཆུང་ཆུང་ཅིག་གུ་དོག་པོ་ཞིག་སྒང་ནས་དེ་བལྟས་བཞག་པ་ནི་ཏག་ཏག་ཅིག་འགྲིག་གི་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་རྒྱུན་ལྡན་གྱི་སོ་སོ་གི་དཔེ་ཆ་ཀློག་སྟངས་ཀྱི་ཁྱབ་ཁོངས་དེ་ནས་ཨ་ནི་སྤྱི་ཚོགས་རིག་པ་དང་མི་རིགས་རིག་པ་འདི་དག་གི་སྤྱི་ཚོགས་ཞེས་པ་འདི་ལ་ལྟ་སྟངས་དང་འདི་གི་གནད་དོན་དེ་ངོས་ཟིན་སྟངས་དང་ནི་ག་འདྲ་ཞིག་གི་སྒྲོམ་གཞི་འདྲ་བོ་ག་འདྲ་ཞིག་གཏན་འཁེལ་བྱས་བཞག་ཟེར་འདི་ཤེས་རྒྱུ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་རེད། དེ་མ་གཏོགས་བྱས་པའི་ གཅིག་གིས་བལྟས་ན་གནད་དོན་ཡིན་པ་དང་གཅིག་གིས་བལྟས་ན་གནད་དོན་མ་ཡིན་པ་གི་བཟོ་འདྲ་བོ། ཡང་གནད་དོན་གྱི་གནད་དོན་ནང་ནས་བསྡུར་བ་ན་གནད་དོན་དེ་གནད་དོན་མ་ཡིན་པ་གི། ཨོ་ཁེ། དེ་འདྲའི་གི་ཡང་ཆགས་སྲིད་པ། ཡང་བྱ་དངོས་ཡོད་དོ་ཅོག་ད་ལྟོས་བཅས་སྒང་ནས་བཤད་དགོས་པ་ཡིན་པའི་རྒྱུ་མཚན་གྱིས་ལྟོས་ས་ལྟོས་འཇོག་སྒང་ནས་བཤད་པ་ན་གནད་དོན་དེའང་གནད་དོན་མ་ཡིན་པ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ཨ་ནི་ང་རང་ཚོ་གི་གནད་དོན་དང་གནད་དོན་དེ་བསྡུར་གི་བསྡུར་གི་འོང་ད་གནད་དོན་དེ་གནད་དོན་ཆེན་པོ་ཞིག་ཡིན་པ་ང་ཚོ་ངོས་ཟིན་གི་རེད། ད་ཆེན་པོ་དེ་ལ་མཚོན་པ་ན་དེ་གི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་པའི་རྒྱུ་མཚན་གྱིས་དེ་ང་རང་ཚོ་གི་གནད་དོན་ཞིག་ཡིན་པ་ངོས་བཟུང་བྱས་ནས་དེ་མང་མང་གི་བླང་བྱ་གི་བྱར་རུང་བ་ཅིག་གི་གནས་སྟངས་ཅིག་རེད། དེ་མ་གཏོགས་ཅི་ཅི་བས་ད་མི་གཅིག་གི་སྐད་ཆ་ཞིག་བཤད་མ་བཤད་དང་དེ་མི་གཅིག་གིས་ཅིག་བཤད་འོང་ན་དེ་སྤྱི་ཚོགས་ཀྱི་ནང་ཚུལ་རེ་འགའ་ཅིག་ལ་མཚོན་བྱས་ནས་དེ་དོན་དངོས་ཀྱི་གནས་ཚུལ་ཅིག་ལ་སྦྱར་བྱས་ནས་དེ་དོན་དངོས་དེ་གང་ཡིན་པ་དེ་བདེན་པ་དེ་ར་མ་འཕྲོད་པའི་ཁྱབ་ཁོངས་དུ་ནས་སྣང་ཚུལ་ར་བུ་ར་བུ་གི་རིགས་སུ་སྐྱེ་བ་གི་ཤེས་འོང་ཡོད་དེ་བདེན་པ་ཞིག་ཡིན་པ་གི་སྒྲོག་མཁན་འདི་དག་གིས་ག་རེ་ན་སྤྱི་ཚོགས་ཀྱི་གནད་དོན་ཞེས་དེ་གླེང་གི་ཡོད་མ་རེད། ཨོ་ཁེ། དེ་ག་རེ་གླེང་དགོས་རེད་ན་དེ་སྤྱི་ཚོགས་ཀྱི་དང་སྣང་ཚུལ་མ་ཡིན་པ་གི། ད་དེའི་ནང་ན་ཅིག་བརྒྱ་ཆ་གི་ཁོངས་སུ་མི་ཚུད་པ་གི་དེ་ནས་གནད་དོན་གྱི་རིགས་སུ་གྱུར་པ་ཅིག་གླེང་བསྡད་པ་གནས་སྟངས་ཅིག་རེད་མ་གཏོགས་དེ་བརྒྱ་ཆ་ཆེན་པོའི་ནང་ཚུད་བསྡད་པ་གི་གནད་དོན་ཆེན་པོ་དེ་ཁོ་རང་ཚོ་གི་གླེང་གི་ཡོད་མ་རེད། འདི་གི་ཁྱད་པར་འདི་འབྱེད་ཤེས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། འདི་ངས་ཁྱེད་རང་ཚོ་གི་ལན་འདེབས་ཅིག་ཡིན། དེ་གི་རྗེས་ཕྱོགས་ནས་ང་རང་ལ་འདི་དང་འདི་འདྲ་བའི་གི་རིགས་ཤིག་དྲི་བ་དེ་བཏང་ཡང་མ་ཡོང་རོགས། Thanks for watching.